ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་བདེ་པོ་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་རེད་ཟེར་ན། ཁ་སང་ང་ཚོ་ཉི་མ་གཉིས་གོང་གསལ་འདི་ལ་ཡ། ན་ཝི་གི་ལས་བྱེད་དང་ང་ཚོ་མ་ལཌ་གི་ལས་བྱེད་ང་ཚོ་ཕ་གི་རི་ཛོར་ཅིག་འདུག་ར། ཨོ་ཤན་ཧིལ་རི་ཛོར་ལབ་ནས། འོ་འདི་ལ་ང་ཚོ་ཕ་གི་ཉི་མ་གཅིག་བསྡད་རེད། ཉི་མ་གཅིག་བསྡད་ནས་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ངེད་ཀྱི་བརྙན་ཐུང་ཡང་ཏོག་ཙམ་ལས་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་བརྙན་ཐུང་འདི་སྤྲོ་པོ་བྱས་གཟིགས་རོགས་གནང་། ལགས་སོ། ལགས་སོ། ད་ང་ཚོ་ཨོ་ཤན་ཧིལ་སླེབས་ཡོད་མ་རེད། དེ་ནས་ཡང་གྲུ་གཟིངས་ནང་འགྲོ་དགོས་རེད་ལགས་སོ། ཆར་དུས་སྐབས་སུ་ཡ་ཆུ་ཡ་དེ་གམ་བར་དུ་སླེབས་ལགས་སོ་ར། ད་ད་ལྟ་ཆུ་ཚང་མ་སྐམ་འདུག་ཡ། དེ་ད་དེ་ནས་ང་ཚོ་གྲུ་གཟིངས་ནང་འགྲོ་ཡ་རེད་འདུག། གྲུ་གཟིངས་ནང་ཡང་སྐར་མ་3་འགྲོ་ཞིག་འགྲོ་ཡ་རེད་ཤག། ད་ང་ཚོ་ད་ལྟ་ཨོ་ཤན་ཧིལ་སླེབས་ཡོད་མ་རེད། ད་ཡང་དེ་ནས་ཡང་ཨོ་ཊོ་ནང་སྐར་མ་20་འགྲོ་ཞིག་འགྲོ་དགོས་རེད་ལགས་སོ་ཡ། ད་ང་ཚོ་སླེབས་སོང་ཨོ་ཤན་ཧིལ་ལ། I love Ocean Hills. ཨོ་ད་འདི་ང་ཚོ་རུམ་ཡིན་ས་རེད། གལ་ཆེན་པོ་འདུག་ད། འདི་འོག་ལ་བུ་དེར་འདུག། ཨ་ནི་འདི་སྒང་ལ་བུ་མོ་དེ་ཡིན་ཟེར་ཏེ་ང་ཚོ་སྒང་བུ་མོ་ཚོ་སྤྲོད་དེ་ད་བུ་མོ་དེ་འདི་བཞག། ཨ་ལེ་འདི་སྒང་ལ། ཨེ་སི་ཡོད་ཤོག་སོང་མ་བཏང་ཤག། གང་ཅིག་ཏུ། པོ་ཡི་ས་བ་དང་། འདི་ས་དེ། འདི་ཕྱི་ལོགས་དེ། ཆུ་གྲང་སེ་འདུག་ད། ཨ་མ་ཀྱེ་ཆུ་ཡོད་གྲང་མོ་འདུག་དེ། ཀྱེ་ད་མྱངས། ང་བཱ་སི་ཀེཊ་ཟེར་ཆུ་ནང་། ང་ཆུ་རྒྱག་ཤེས་མེད་ད། ང་ཆུ་ཡོད་གྲང་མོ་འདུག། ཆུ་ཆུ་ཆུ། མ་ཆུ་བཏང་གི། ཆུ་ཆུ་ཆུ་ཡོད་གྲང་མོ། ཆུ་ཆུ། དེ་ངའི་ལོ་ང་ལོ་ཅི་ད། རྫུན་མ་སྟེ། ཁོང་ད། ད་ག་དུས་ལ་མོ་ཅེ་ཕ་འགྲོ། ཉ་ཉ། ད་ག་ཅི་སོ། ཅི་སོ་ཆགས་དང་ཆགས་དང་མགྱོགས་ཆགས་དང་ཚང་མ་ཆགས་དང་བ་ཡག་པོ་བྱས་ནས། ཚང་མ་ཆུ་གིན་སླེབས་ཚར་རེད། ཁ་ལག་ཟ་རེད་ད། ཅ་ན་མ་ས་ལ། ཅ་ན་མ་ས་ལ། ཅ་ན་མ་ས་ལ་རེད་ཤག། ཞིམ་མདོག་ཁ་པོ་འདུག། འདི་ལ་ཅི་ཀེན་ཀ་བབ། ཅི་ཀེན་ཀ་བབ། ཅི་ཀེན་ཀ་བབ་རེད། ཀ་རི་རེད་ཤག་ड्राई फिश है, जवला। Dry fish? हाँ। ད་དེ་ང་ཚོ་ཁ་ལག་ཕར་ཟ་རེད་ད། འོ་དེ་ཁ་ལག་ཏུ་ད་ཡིན་ཅིག་ཕེ་ལུ་ཤི། ངའི་ཁ་ལག་ཏུ་ད། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་ང་ཚོ་ཁ་ལག་ཟ་ས་རེད། ད་མར་འགྲོ་དུས་སྤང་འགྲམ་ལ་ཏམ་བུ་ལ་ཟ་ཡག་འགྲོ་དུས་རེད། ཨ་ཡོ་ཁྱེ། སྤང་འདི་ས་ཁྱིམ་ཐོག་རེད། ཐོབ་མ་སོང་། 34, 21, 21, 43, 43, 16, 16, 48, 48, ཆོས་ཤོད་ཐོ། 73, 70. ད་ང་ཚོ་སུ་ཤོར་ན་ཡང་ལག་པ་རྩ་བ་ལ་ཞུ་རེ་བཙལ་རེད་ལེ། དེ་རིང་ང་ཟླ་བོ་འདུག་ད་གས། ཨོ། དེ་རིང་ང་ཟླ་བོ་འདུག་དེ་རིང་ང་ཟླ་བོ་འདུག་ཟླ་བོ་འདུག་སྐུ་ད་པེ་ཏི་ལེ་སི་ཡ་ཡོད་ད་ཡང་། ཤུགས་ཆེ་ཞུ་ཤུགས་ཆེ། ཤུགས་ཆེ་ཤུགས་ཆེ། ཨ་ཤི་ཀྱང་། ཚ། རེ་བ་ཚང་མ་ལ་ནས་འགྲོ་སྲིད། ཡིད་ཆེས་ཚང་མ་ཡེ་ནས་འགྲོ་སྲིད། བདེ་སྡུག་དྲན་རོགས་ཕ་མ་སྤུན་མཆེད་རོགས་པའི་བཀའ་དྲིན། ང་ཚོ་ཆུ་ཚོད་6་པ་གི་ཇ་རེད་ཤག་དེ་ལ། ཞིམ་པོ་དེ། སྔ་མོ་ཡོད་ཡོད་འགྲོ་ད་དུ་སྟར། ཀོ་ཧྥི་བཏུང་ངོ་སེམས་སྟར་ཀོ་ཧྥི་ལེགས་རེད་ཤག་འདི་པའོ་བ་ཇི་རེད་ཟེར། འདི་པའོ་བ་ཇི་རེད་ཤག་སྐད་གྲགས་ཆེན་པོ་འདི། འདི་ཇ་རེད་ཤག་ད་ཡིན་ན་ཀོ་ཧྥི་ལེགས་རྒྱུ་རེད་ཤག་ཀོ་ཧྥི་བཏུང་ང་འགྲོ་སེམས་ས། ཆུ་གི་གྲང་། གསུམ་པ་བཏང་རེ་མཛད་རེད་ར། ཡ་མེད། ཤུགས་ཅིག་རྒྱག་ཡོང་། ཀ་བབ་ཇི་ལེ་ཡང་ཀ་བབ་ཇི། གོ་བི་མན་ཇུ་རི་རེད། གོ་བི་མན་ཇུ་རི། No, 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 no. Sometimes. མེ། Sara. Chicken kebab tarera. Wow. ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ། དགོང་དག་ཞལ་ལག་དགོང་དག་ཁ་ལག་ལོ་དུ་ད་ཡིན་ནའི་ཡ་གྲོ་རྒྱག Veg noodles. ང་དེ་སྔ་མོ་དེ་ཟ་བ་སོང་སྟེ། དེ་སྔ་མོ་ཞིག་དང་ཟ་བ་སོང་སྟེ། དེ་ཞིམ་མདོག་འདུག་ད་ར། ཡིན་ནའི་གྲོ་རྒྱག་དེ་བཞག་ལེ། བུ་ཇི་ལགས་ཞལ་ལག་ག་འདྲ་འདུག་ ང་ཅིག་རྒྱ་ད། ཇུ་ལ་ཞི་ལ་འདི་དོ། ཞི་ལ་ཧང་སང་རེད་ཤག་དེ་རིང་བཀའ་དྲིན་ཆེ། དངོས་གནས་ཁོ་ར་སྦྱིན་བདག་དེ་འོང་དེ། ཨོ་ཁེ་ལའོ་ཁེ་བཀའ་དྲིན་ཆེ་ལའོ་མ་རེད་ཁེ་མ་རེད་ཁེ་མ། བྱུང་བ་འདི་ལས་ཡག་སྤྲེའོ། བྱུང་བ་འདི་ལས་ཡག་སྤྲེའོ། ཨམ་ཆི་མཚོ་མོ་ལ་ཁ་ལག་ག་འདྲ་འདུག་ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། དེ་ང་ཇ་བཏུང་དུ་ཡོད། ང་ཚོ་བེ་ཀེ་ཙེ་དེ་ཤི། དེ་རིང་ཡ་ཚང་མ་ཕྱིའུ་ལངས་རེད། ག་ཅི་ལབ་ན་ཡང་ང་ཚོ་དང་པོ་ཕྱིའུ་ཉལ་ར། འོན་ཏེ་ཡི་ད་ཇ་ཞིག་བཏུང་གོ། ད་ང་ཚོ་བེ་ཀེ་ཙེ་དེ་ཤི། ཨ་ནི། ནོར་བུ་ན་རེ་བ་ལྷ་ཅི་རེད། མ་བུ་ན་མ་ང་ཚོ་དེ་ཁང་རུམ་དེ་དང་ང་ཚོ་བུ་མོ་གང་ཉལ་བ་རེད། ཨ་འདི་རྒྱ་གར་ནས་ལོག་པ་རེད། ཡང་ཁོང་ཚོ་དེར་མི་གཞན་པ་དེ། ང་ལ་ཞོར་ལ་ར། མ་གྲོང་མང་པོ་ཡོད། དེ་ཅ་ལག་ཚང་མ་དུག་སེ་ཡོད་རེད་ད། ཀུ་རེ་ཨ་ནི་དེ་ཉར། སྐྱིད་པོ་དཔེ་བྱུང་སོང་། ད་ལོག་འགྲོ་ཡ་རེད། ད་ང་ཚོ་ག་པར་འགྲོ་ཡ་ལབ་ན་པ་ཀོ་ར་འགྲོ་ཡ་རེད། ཕ་གི་ལ་ལྷ་ཁང་ཅིག་ཡོད་རེད། སོང་དེ་འགྲོ་ཡ་རེད། ང་ཚོ་ད་ལྟ་ཨ་སོ་ཝན་ཕེ་ཐུ། ད་ཡིན་འགྲོ་ཡིན་འགྲོ། ད་ང་ནང་ལ་སླེབས་ཚར་ཡིན། ཨ་ནི་ག་རེ་ང་ཡང་པ་ཀོ་ར་གི་དགོན་པ་འདི་ལ་བརྙན་ཐུང་ལེན་རག་མ་སོང་ར། ག་ཅི་ལབ་ན་ཕ་གི་ལ་ཉི་མ་ཨེན་ཏི་ཚ་བོ་འདུག་ར། ཨ་ནི་ང་གཟུགས་པོ་གང་ཚ་ཐང་ཆད་དེ། ག་ཅི་ལབ་ན་ང་འོ་དེ་དགོང་དག་དགོང་དག་འདི་ལ་ང་གཉིད་ཡག་པོ་ཁུག་མ་སོང་ཡ། གཉིད་ཡག་པོ་ཁུག་མ་སོང་ར། ཨ་ནི་ཕ་གི་ག་རེ། པ་ཀོ་ར་གི་དགོན་པ་འདི་སླེབས་དུས་ཙམ་པ་ཡ་ང་གཟུགས་པོ་ཚང་མ་ཆག་རྒྱག་ཡ། ཨ་ནི་གཉིད་བྲོ་ཕྱིན་ལྷག་ས་ཡ། ཨ་ནི་འོན་ཏེ་ང་བརྙན་ཐུང་ལེན་རག་མ་སོང་ནང་ལོགས་ལ། ང་ཚོ་ནང་ལོགས་ལ་སྒོམ་རྒྱག་བཅུག་སྐར་མ་10་རིང་སྒོམ་རྒྱག་བཅུག་ཨ་ནི་ཚང་མ་ཨ་ནི་སྒོམ་རྒྱག་ཨ་ནི་སོ་སོ་སོ་རང་ཡུལ་ཕྱོགས་ལ་ལོག་འགྲོ་རེད་ཡ་ང་ཚང་མ། ཨ་ནི་ནང་ལ་སླེབས་དུས་ཡ་གཉིད་ཨེན་ཏི་ཤི་ན་སོ་ཤོར་ཤོར་ཡ། ཨ་ནི་ས་ཆུ་ཚོད་4་དང་ཕྱེད་ཀ་བར་དུ་གཉིད་ཤོར་ཤོར་ཡ། ཨ་གཉིད་ཚེ་ས་མགྱོགས་མགྱོགས་ཡ། མི་འོང་འདི་རུ་རེད་ད་ཡ། ཨ་ནི་ཕ་གི་སྐྱིད་པོ་དཔེ་བྱུང་སོང་ཚོ་ཉི་མ་གཅིག་ཕ་གི་བསྡད་ར་ཡ། སྐྱིད་པོ་ཡོད་བྱུང་ས་ར། རྟ་སེ། ཨ་ནི་ག་རེ་ཆུ་རྒྱས་རུ་ཤུ་ཆུ་རྒྱས་དང་ཤིང་ཡོད་འགྲོ་ཆུ་ནང་ཚུད། ཨ་ནི་ག་རེ་ང་ཚོ་རེ་ཀེ་རྩེ་ཕྱིན་པ་རྩེད་མོ་ཨ་ནི་ཏམ་བུ་ལ་རྩེ་ཕྱིར་ད་ར། ད་ང་ཡ་རྟ་སེ་མ་ང་ཡ་རྟ་སེ་མང་པོ་ཤོར་ས་ར། ཡིན་ནའི་ག་མི་འདུག་ང་ཅེས་མང་པོ་རག་ས་ཡ་དེ། ཅེས་མང་པོ་རག་ས་ག་ཅི་ལབ་ན་ང་དེང་སང་ག་རེ་བི་ལིང་གཏོང་སྟངས་སྦྱང་དགོས་ར། ཨ་ནི་ཅེས་དགོས་འདུག་དེ་ཚོ་ཡ། ང་ཚོ་ཨོན་ལན་པེ་མེན་ཊི་བཟོས་ར་ད་ད་འདོད་རྒྱག་དེ་ཚོ་ཡ་ད་རྒྱག་ཁ་ཤས་ཅིག་ད་འདི་བེད་སྤྱོད་བྱེད་མི་འདུག་གུ་གལ་པེ་ད་དེ་ཡ་ཕོན་པེ་དེ་ཚོ། ཨ་ནི་འོ་འདི་ཡ་ཁོང་ཚོ་ལ་ད་མཚམས་མཚམས་ཀེ་ཤི་ད་ཁོང་ཚོ་ང་ཅེས་དཀའ་ངལ་ཡོད་ཁྲིད་དུ་ཡ་ཕ་ཡ། ཨེ་ཇེ་སི་བྱས་ལ་ཡ། འོ་འདི་ད་ཅེན་ཇི་དགོས་འདུག་ཨ་ནི་ང་ཁོང་ཚང་མ་དེ་ནས་ཐོབ་སྐྱོ་ཚང་མ་དེ་ནས་ཨ་ནི་ང་ཅེན་ཇི་བྱས་པ་ཡིན་པ་ཡ། ཅེན་ཇི་ཡག་པོ་རག་སོང་ཡ། འོ་འདི་གཞན་པ་ང་ལྟ་ལྟ་སོང་ཡ་མང་པོ་ཤོར་ས་ཡ། སྐྱིད་པོ་དཔེ་བྱུང་སོང་ཨེ་འདྲ་རུ་རེད་ཤག་ཨ་ནི་ང་ཡ་གཟུགས་པོ་ཡ། ད་ང་འདི་ད་ཧ་གོ་ཡ་ང་ཡ་རེ་ཀེ་ཙེ་མི་ཆགས་ཀྱི་ཡིན་པ་ཡ། དེ་ནི་མ་བཏབ་ཚང་མ་ཡ། འདི་ཡོད་ཅི་ཡ་སྐེད་པ་གི་མ་བཏབ་ཚང་མ་ཡ་ང་ཆགས་ཀྱི་དེ་ཨེ་འདྲ་ནས་འདུག་ཡ། མ་བསྡད་ར་ནས་འདུག་ཡ་ལངས་ར་ནས་འདུག་ཡ། ཨ་ནི་དེ་ཚང་མ་འདི་ད་ཧ་གོ་ཞིག་མི་འདུག་ཡ། དེ་ཚང་མ་ནས་འདུག་ཡ། ཨེ་འདྲ་ཞིག་ཚོར་མི་འདུག་ཨེ་འདྲ་རེད་ཤག་ད་སང་ཉིན་ལས་ཀ་འགྲོ་ཡ་རེད་ནི། ཨ་ནི་མ་ཉིན་ལས་ཀ་འགྲོ་ཨ་ནི་ང་ཚོ་ཟ་པ་སང་ཡང་གུང་སེང་ར། ཨ་འགྲིག་ཤག་ད། ཡ་ཡ་ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་གམ་བྱས་འདུག་ཨ་ནི་ཚང་མ་ལོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་དགོས།